ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་ར། ཨ་ནི་ཨར་པ་ནིག་ནས་ཅ་ལག་ཅིག་མངགས་ཡིན་ར། ད་ལྟ་བར་དུ་ང་བརྙན་ཐུང་མང་པོ་མཐོང་སོང་ར་ཡ། ཨ་ནི་ཨར་པ་ནིག་ནས་ཅ་ལག་མངགས་ཡིན་ལབ་ནས་མང་པོ་ལབ་མཁན་འདུག་ར། ཨ་ནི་འོ་འདི་གི་ད་རྒྱུ་ཆ་ཡག་པོ་དཔེ་སླེབས་ཀྱི་འདུག་ལབ་ནས་ཅིག་ལབ་མཁན་འདུག་ར། ཨ་ནི་ང་འོ་འདི་ད་ལྟ་བར་དུ་ཅིག་མངགས་མ་མྱོང་ར། ཨ་ནི་ཚར་དང་པོ་མངགས་ཡིན་ར། ཨ་ནི་ངས་རྣམ་པ་ཚོ་ཚང་མ་མཉམ་དུ་ལ་ཡ་ཨ་ནི་སྟོན་དགོས་བསམ་སོང་། སྟོན་ད་འདི་རྒྱུ་ཆ་ག་འདྲས་འདུག་མི་འདུག་ཅིག་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་ར། ད་ལྟ་བར་དུ་ད་བརྙན་ཐུང་བཟོ་མཁན་མང་པོ་འདུག་ཨར་པ་ནིག་ནས་ཅ་ལག་འདི་འདྲས་མངགས་ཡིན་སྙིང་རྗེ་མོ་འདུག་ལབ་ནས། ཨ་ནི་འོ་འདི་ད་ང་དེ་ཧ་གོ་འདོད་བྱུང་སོང་ར། འོ་འདི་རྣམ་པ་ཚོ་ཚང་མ་མཉམ་དུ་ང་ད་ལྟ་ཅ་ལག་ཅིག་ཁ་ཕྱེ་མེད་ར། ཅ་ལག་འདི་ཚང་མ་མཉམ་དུ་གཟིགས་ཡིན་ད། ལྷན་རྒྱས་ཚོ་སྤྲོ་བོ་ངང་ནས་གཟིགས་རོགས་བྱེད་ལབ་ཞུ་ཡིན། རྣམ་པ་ཚོ་ཚང་མ་མཉམ་དུ་གཟིགས་ཡིན་ད། དང་པོ་འདི་ཨ་ནི་ང་འདི་མོ་ཡ་ཡིན་ད། ད་གཏིང་མོ་ནི་ཡ་ག་རེ་ད་འདི་ནང་ལ་ག་རེ་ག་རེ་ཡོད་མེད་ད་རྣམ་པ་ཚོ་ཚང་མ་མཉམ་དུ་གཟིགས་ཡིན་ད། ད་མོ་ཡ་ཡིན་ད། ང་བྱམས་བརྩེ་རོ་གང་པོ་ཞིག་གི་མེད་ར་ཡ། ད་ཨ་འདི་མོ་ར་མོ་ཡ་ཡིན་ར། བྱམས་བརྩེ་ཡོད་ད་ཡོད་ར། ཡིན་ན་ཡང་ནམ་རྒྱུན་བྱམས་བརྩེ་གི་རེད་མེད་ཨ། ཨ་འདི་མོ་རེད་ཞེས་ཡོད་ཨ། ཚང་མ་མཉམ་དུ་གཟིགས་ཡིན་ད་རྣམ་པ་ཚོ། ཨེག་སའི་ཊིང་ཡིན། ད་འདི་ག་རེ་ར་ཤེས་དོ་མི་འདུག་པན་ད། དང་པོ་འདི་སྐོར་ལ་ང་ལ་མོ་ཨ་ཤེ་ནས་འདི་རོ་ལི་དོ་ཡ། ཀར་ཊོན་འདི་འབྱོར་གི་ལ་ས་ཡ། ད་ང་འདི་ཀར་ཊོན་ཞིག་འབྱོར་ཤག་ཨ་ནི་ཅ་ལག་ཨའི་ཊམ་ག་ཚོད་མངགས་ཡིན་མེད་ཚང་མ་བིལ་འདུག་ར། ཨ་ནི་ང་ད་ལྟ་འདི་ནང་ལ་ཤོག་གུ་གཅིག་ནང་ལོགས་ལ་ང་ཅ་ལག་བཞི་མངགས་ཤག་བཞི་ག་གི་བིལ་རེད་ཤག་ར། འདི་ཨར་པ་ནིག་ལ་ཨ་ནི་ག་ལ་ཤི་ད། ཨ་ནི་ཀོ་པན་ཡ་སྒོར་མོ་100་རོ་ཅིག་ར་ཤི་ར། ཨ་ནི་ཐེང་ཁིའུ་རོ་འདི་ལ་རྒྱུ་རོ་རེ་ཤི་ད་མ་ལོ་ར། ད་ཏིས་རིང་པོ་ཆགས་ས་ར། མ་ལོ་མ་ལོ་བ་ཆེ་ར་དེ་ཤ་ཤ་བ་ར། ཨ་ནི་ད་ཅ་ལག་ག་རེ་ག་རེ་མངགས་ད་ལོ་ཚང་མ། ཅ་ལག་ནི་ཉོ་འདི་མངགས་ཡོད་ད། དང་པོ་འདི་ཊི་ཤར་ངུ་ཆུ་རུང་ཆུ་ཡ་ཊི་ཤར་རེད་ར། ཨ་ནི་འདི་ག་རེ། བླུགས་ས་དཔེ་སྙིང་རྗེ་མོ་འདུག་དངོས་གནས་ར། འདི་ཡ་བེད་སྤྱོད་ཡོད་ཆེན་པོ་ཡིན་ས་རེད། ངས་ཚང་མ་སའི་ཛི་ག་རེ་མངགས་ཡིན་ལབ་ན། ཨ་ནི་སའི་ཛི་ལར་ཇི་མངགས་ཡིན་ར། ལར་ཇི། ལར་ཇི་མངགས་ཡིན་ད། ལར་ཇི་གམ་ལི་དུ་མི་ལྟ་ཡ་ལོ། ལར་ཇི་མངགས་ཡིན་ད། མ་ཆེ་བྲལ་ཐུབ་པས། ཁོ་ཚོ་སུ་མོས་ཆེན་པོ་ཚོ། ལར་ཇི་མངགས་ཡིན་ར། ཨ་ནི་དེ་རྒྱུ་ཆ་འདི་ཚོ་ལ་ནས་ད་ཏིས་ཏིར་ཤ། པད་ཀོ་ཊོན་བེ་མར་ཤ་ར། ཏིས་ནའི་ལིན་ཊེབ་འགྲོ་རེད་ཤ་ལན་ཞུ་ཡིན་ར། འདི་ཚང་མ་ཏིས་ནའི་ལིན་ཊེབ་འགྲོ་རེད་ཤ་ར། ཨ་ནི་ངེད་ཀྱི་འདི་གྱོན་ར། ཨ་ནི་ངེད་ཀྱི་སའིཌ་ལ་པར་ཤའོ་ར། ཨ་ནི་རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད། འདི་ངེད་ཀྱི་སའི་ཛི་ལར་ཇི་མངགས་ཡིན་ར། གལ་སྲིད་ང་འགྲོ་ཏིས་ཆེན་པོ་འགྲོ་གྱོན་ངེས་ཡིན་ན་ཡང་འདི་མངགས་ན་འགྲིག་ཤ་ར། ཏིས་ཆུང་ཆུང་འགྲོ་གྱོན་ངེས་ཡིན་ན་ཏག་ཏག་འགྲོ་གྱོན་ངེས་ཡིན་ན་ནི་མི་ཌི་ཡམ་མངགས་ལན་ཞུ་ཡིན་ར། ཨ་ནི་ལར་ཇི་དཔེ་ཆེན་པོ་ལས་ཤ། ཐེངས་མ་དང་པོ་འདི་བྱས། ཨ་ནི་གཉིས་པ་འདི། གཉིས་པ་འདི་འདི་ད། གཉིས་པ་འདི། ངེད་ཀྱི་མི་ཌི་ཡམ་མངགས་ཡིན་པ་འདི། འདི་མི་ཌི་ཡམ་མངགས་ཡིན་ར། ད་འདི་ག་འདྲས་ཡོད་མེད་རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད་ར། སྙིང་རྗེ་མོ་དཔེ་འདུག་ད། ད་འདི་འདི་ཤ། རྒྱུ་ཆ་ཚང་མ་ཡང་ག་རེ་ཞིག་ལབ་པ་ཡ། ཀོ་ཊོན་ནི་འདི་གང་པོ་ཞིག་མ་རེད་ཤ། ཚང་མ་འདི་ནའི་ལིན་རེད་ཤ་ལན་ཞུ་ཡ་ཡིན། དེ་རྒྱུ་ཆ་འདི་ནའི་ལིན་རོ་རེད་ཤ། གཉིས་པ་ཆགས་ས། ཨ་ནི་གསུམ་པ་འདི་ཡང་ལོངས་སྤྱོད་ཞིག་རེད་ར། ཨེ་ལ་དངོས་གནས་རོ་ཡོད་ཆེན་པོ་འདུག་ད། ད་གྱོན་ལྟ་བ་ར་ཅིག་སྟོན་ཁོང་ཚོ་ལ། ཨ་ནི་བཞི་པ་འདི་ག་རེ་ཞིག་ལབ་ན། ཤོཊ་པེན། ཇིན་སི་ཤོཊ་པེན་ཅིག་མངགས་ཡིན་པ། ཇིན་སི་ཤོཊ་པེན་འདི་ངེད་ཀྱི་སའི་ཛི་ག་མངགས་ཡིན་ལབ་ན་ཡོད་ཡ། སི་མོལ་མངགས་ཡིན། སི་མོལ། ད་ང་སི་མོལ་ཤོང་རྒྱུ་ཡོད་ན་ག་རེ་ཞིག་ང་དཔེ་རྒྱགས་པ་ཆགས་ཤག་ར་ཡ། སི་མོལ་མངགས་ཡིན་པ། ངས་ཤོང་གི་འདུག་མི་འདུག་ངས་རྣམ་པ་ཚོ་ཚང་མ་ལ་སྟོན་དགོས་ཚང་མ། གཟིགས་རོགས་གྱིས། གཉིས་པ་འདི་མངགས་ཡིན་ད། རྣམ་པ་ཚོ་ཚང་མ་མཉམ་དུ་གཟིགས་ཡིན་ད། དང་པོ་འདི་ཨ་ནི་ང་འདི་མངགས་ཡིན་ར། ད་གཏིང་མོ་ནི་ཡ་ག་རེ་ད་འདི་ནང་ལ་ག་རེ་ག་རེ་ཡོད་མེད་ད་རྣམ་པ་ཚོ་ཚང་མ་མཉམ་དུ་གཟིགས་ཡིན་ད། ད་མངགས་ཡིན་ར། ང་བྱམས་བརྩེ་རོ་གང་པོ་ཞིག་གི་མེད་ར་ཡ། ད་ཨ་འདི་མོ་ར་མངགས་ཡིན་ར། བྱམས་བརྩེ་ཡོད་ད་ཡོད་ར། ཡིན་ན་ཡང་ནམ་རྒྱུན་བྱམས་བརྩེ་གི་རེད་མེད་ཨ། ཨ་འདི་མོ་རེད་ཞེས་ཡོད་ཨ། ཚང་མ་མཉམ་དུ་གཟིགས་ཡིན་ད་རྣམ་པ་ཚོ། ཨེག་སའི་ཊིང་ཡིན། ད་ཏིས་ག་རེ་ར་ཤེས་དོ་མི་འདུག་པན་པ། དང་པོ་འདི་སྐོར་ལ་ང་ལ་མོ་ཨ་ཤེ་ནས་འདི་རོ་ལི་དོ་ཡ། ཀར་ཊོན་འདི་འབྱོར་གི་ལ་ས་ཡ། ད་ང་འདི་ཀར་ཊོན་ཞིག་འབྱོར་ཤག་ཨ་ནི་ཅ་ལག་ཨའི་ཊམ་ག་ཚོད་མངགས་ཡིན་མེད་ཚང་མ་བིལ་འདུག་ར། ཨ་ནི་ང་ད་ལྟ་འདི་ནང་ལ་ཤོག་གུ་གཅིག་ནང་ལོགས་ལ་ང་ཅ་ལག་བཞི་མངགས་ཤག་བཞི་ག་གི་བིལ་རེད་ཤག་ར། འདི་ཨར་པ་ནིག་ལ་ཨ་ནི་ག་ལ་ཤི་ད། ཨ་ནི་ཀོ་པན་ཡ་སྒོར་མོ་100་རོ་ཅིག་ར་ཤག་ར། ཨ་ནི་ཐེང་ཁིའུ་རོ་འདི་ལ་རྒྱུ་རོ་རེ་ཤ་མ་ལོ་ར། ད་ཏིས་རིང་པོ་ཆགས་ས་ར། མ་ལོ་མ་ལོ་བ་ཆེ་ར་དེ་ཤ་ཤ་བ་ར། ཨ་ནི་ད་ཅ་ལག་ ལྟ་ལོ་ཚང་མ། ཅ་ལག་སྙིང་རྗེ་མོ་འདི་ལྔ་ཡོད་ད། དང་པོ་འདི་ཊི་ཤར་ངུ་ཆུ་རུང་ཆུ་ཡ་ཊི་ཤར་རེད་ར། ཨ་ནི་འདི་ག་རེ། བླུགས་ས་དཔེ་སྙིང་རྗེ་མོ་འདུག་དངོས་གནས་ར། འདི་ཡ་བེད་སྤྱོད་ཡོད་ཆེན་པོ་ཡོད་ས། ངས་ཚང་མ་སའི་ཛི་ག་རེ་མངགས་ཡིན་ལབ་ན། ཨ་ནི་སའི་ཛི་ལར་ཇི་མངགས་ཡིན་ར། ལར་ཇི། ལར་ཇི་མངགས་ཡིན་ད། ལར་ཇི་གང་ལས་དུ་མི་ལྟ་ཡ་ལོ། ལར་ཇི་མངགས་ཡིན་ད། ཨ་མ་ཆེ་དྲགས་འདུག་པས། ཁོ་ཚོ་སུ་མོས་ཆེན་པོ་འདུག་ལར་ཇི་མངགས་ཡིན་ར། ཨ་ནི་དེ་རྒྱུ་ཆ་འདི་ཚོ་ལ་ནས་ད་ཏིས་ཏིར་ཤ། པད་ཀོ་ཊོན་བེ་མར་ཤ་ར། ཏིས་ནའི་ལིན་ཊེབ་འགྲོ་རེད་ཤ་ལན་ཞུ་ཡིན་ར། འདི་ཚང་མ་ཏིས་ནའི་ལིན་ཊེབ་འགྲོ་རེད་ཤ་ར། ཨ་ནི་ངེད་ཀྱི་འདི་གྱོན་ར། ཨ་ནི་ངེད་ཀྱི་སའིཌ་ལ་པར་བཞག་ར། ཨ་ནི་རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད། འདི་ངེད་ཀྱི་སའི་ཛི་ལར་ཇི་མངགས་ཡིན་ར། གལ་སྲིད་ང་འདྲ་བོ་ཏིས་ཆེན་པོ་འདྲ་བོ་གྱོན་མཁན་ཡིན་ན་ཡང་འདི་མངགས་ན་འགྲིག་ཤ་ར། ཏིས་ཆུང་ཆུང་འདྲ་བོ་གྱོན་མཁན་ཡིན་ན་ཏག་ཏག་འདྲ་བོ་གྱོན་མཁན་ཡིན་ན་ནི་མི་ཌི་ཡམ་མངགས་ལན་ཞུ་ཡིན་ར། ཨ་ནི་ལར་ཇི་དཔེ་ཆེན་པོ་སླེབས་ཤག་ཐེངས་མ་དང་པོ་འདི་བྱས། ཨ་ནི་གཉིས་པ་འདི། གཉིས་པ་འདི་འདི་རེད་ད། གཉིས་པ་འདི། ངེད་ཀྱི་མི་ཌི་ཡམ་མངགས་ཡིན་པ་འདི། འདི་མི་ཌི་ཡམ་མངགས་ཡིན་ར། ད་འདི་ག་འདྲ་ཡོད་མེད་རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད་ར། སྙིང་རྗེ་མོ་འདི་འདུག་ད། ད་འདི་འདི་ཤ་རྒྱུ་ཆ་ཚང་མ་ཡོད་ག་ཞིག་ལབ་པ་ཡ། ཀོ་ཊོན་ནི་འདི་གང་པོ་ཞིག་མ་རེད་ཤ། ཚང་མ་འདི་ནའི་ལིན་རེད་ཤ་ལན་ཞུ་ཡིན། དེ་རྒྱུ་ཆ་འདི་ནའི་ལིན་རོ་རེད་ཤ། གཉིས་པ་ཆགས་ས། ཨ་ནི་གསུམ་པ་འདི་ཡང་འོང་རྒྱུ་ཞིག་རེད་ར། དངོས་གནས་རོ་ཡོད་ཆེན་པོ་འདུག་ད། ད་གྱོན་ལྟ་འོ་ར་ཅིག་སྟོན་ཁོ་ཚོ་ལ། ཨ་ནི་བཞི་པ་འདི་ག་རེ་ཞིག་ལབ་ན། ཤར་པེན། ཇིན་སི་ཤར་པེན་ཅིག་མངགས་ཡིན་པ། ཇིན་སི་ཤར་པེན་འདི་ངེད་ཀྱི་སའི་ཛི་ག་མངགས་ཡིན་ལབ་ན་ཡོད་ཡ། སི་མོལ་མངགས་ཡིན། སི་མོལ། ད་ང་སི་མོལ་ཤོང་གི་ཡོད་ན་ག་ཡིན་ཞིག་ང་དཔེ་རྒྱགས་པ་ཆགས་ཤག་ར་ཡ། སི་མོལ་མངགས་ཡིན་པ། ངས་ཤོང་གི་འདུག་མི་འདུག་ངས་རྣམ་པ་ཚོ་ཚང་མ་སྟོན་དགོས། ཚང་མ་གཟིགས་རོགས་བྱེད། གཉིས་པ་འདི་མངགས་ཡིན་ད། ད་གཉིས་པ་འདི། ད་གཉིས་པ་འདི་ཅིག་མངགས་ཡ་ར། གཉིས་པ་འདི་ཡང་འདི་རེད། ཤར་རེད་ར། ཊི་ཤར་རེད། ཊི་ཤར་ཅིག་མངགས་ཡ་ད། ད་ང་ཁྱོན་བསྡོམས་ཊི་ཤར་ཨོ་མང་པོ་ཆགས་ད། ད་འདི་ག་རེ་ཞིག་ལབ་ན་དང་པོ་འདི། སའི་ཛི་ཚང་མ་ལར་ཇི་མངགས་ཡིན་པ། འཇོག་ཚར་ལ་ར། གཞན་པ་ལར་ཇི་འདི་ཡོད་ཡ་ག་ལབ་རེད། སའི་ཛི་ལ་འདི་ཡ། འདི་བྱས་མི་འདུག་ད་ག་ལབ་རེད། སའི་ཛི་ཚང་མ་ནོར་སྐྱོར་ཞིག་ར་ཡ་ཞིག་ར། འདི་ཡོད་ཡ་ཨེལ་མངགས་ཡིན་ད་ར་ཡ། ལར་ཇི་མངགས་ཡིན། ལར་ཇི་ཡང་འདི་ག་མ་ཞིག་སླེབས་མི་འདུག་ར། ཧ་གོ་མ་སོང་ད། ཁ་ཤས་ལ་ལར་ཇི་ཡོད་ཆེན་པོ་འདུག་ཁ་ཤས་ལ་ལར་ཇི་ཆུང་ཆུང་འདུག་ང་མགོ་ཚོས་མ་སོང་ར། འདི་ག་ཡིན་ན། ཨ་ནི། འདི་ནེག་སི། དེ། དེ་ལར་ཇི་མངགས་ཡིན། ད་འདི་ལར་ཇི་མངགས་ར་ཡ། ལར་ཇི་ཡོད་ཆེན་པོ་འདུག་ཡ། ཧ་གོ་མ་སོང་ར་ཡ། ད་ལྟ་བ་ཊར་ཕ་ལའི་ཡོད་རྒྱུ་དེ་ཡ། ལར་ཇི་མངགས་རྒྱུ་དེ་ཡ། དེ་ཆུང་ཆུང་རོ་ཞིག་འདུག་དེ་ཡོད་ཆེན་པོ་འདུག་ད་རྒྱུ་ཆ་དེ་ཚང་མ་ནའི་ལིན་ཊེབ་འགྲོ་རེད་ཤག་ར་ཡ། ཨ་ནི་ད་ལྟ་ཚང་མ་ལྷན་རྒྱས་ཚོ་ཚང་མ་མཉམ་དུ་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན། ད་ངེད་ཀྱི་ཡ་ཚང་མ་རེ་མེ་རེ་མེ་གྱོན་ནས་ངེད་ཀྱི་པར་བཞག་ར། ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་ཐུགས་ལྷོད་ལྷོད་ངང་ནས་གཟིགས་རོགས་བྱེད། ཨ་ནི་ཨར་པ་ནི་གི་ཅ་ལག་མངགས་ན་ཨ་ནི་ཡག་པོ་འདུག་ལབ་ཞུ་ཡ་ར། རྒྱུ་ཆ་རེད་ད་ག་ལབ་རེད། གོང་ཚད་པོ་ཡོད་ཡ་ཏག་ཏག་འགྲོ་རེད་ཤག་ལབ་ཞུ་ཡ་ར། ང་གོང་དེ་ད་དྲན་པ་བརྗེད་ཤག་ལབ་ཡ་ཡོད། ད་འདི་གལ་སྲིད་ཡོད་གལ་སྲིད་གཅིག་འགྲོ་ཉོ་ག་ཕྱིན་ན་སྒོར་མོ་990་འགྲོ་གི་རེད་ཤག་གོང་དཔེ་ཆེན་པོ་ཞིག་ར་ཡ། ཨ་ནི་ང་ལ་ཡང་ཨོ་ཕར་རག་སོང་། ཨ་ནི་འོ་ཆུ་གཉིས་ལ་990་འགྲོ་ལབ་ནི་ཡོད། ཨ་ནི་ངེད་ཀྱི་ཨོ་ཕར་སྒང་ལ་ཉོས་ཡིན་ར། ཨ་ནི་དེ་འདྲ་སྦྱིན་དགོས་ནོ་དེ་ཇིན་སི་ཤར་པེན་ཞིག་དང་འོ་དེ་ནི་ང་ཨོ་ཕར་སྒང་ལ་ཉོས་མེད། འོ་དེ་ང་སྒོར་མོ་1000་ག་ཚོད་ཅིག་ཏུ་བསྟན་ཡིན་པ། ཨ་ནི་འོ་ཆུ་ཚང་མ་ཡང་ང་སྒོར་མོ་990་ལ་རག་སོང་ལབ་ནི་ཞུ་ཡ་ར། ཨ་ནི་རྣམ་པ་ཚོ་ད་ལྟ་ཨ་ནི་ཁྱོད་ཚོ་གི་ད་ལྟ་ཨར་པ་ཏིག་ནས་ཅ་ལག་ད་མ་མངགས་མཁན་དེ་ཡོད་ན་ཡང་ཨ་ནི་མངགས་ཡ་གི་འདོད་པ་སླེབས་ན་ཨ་ནི་མངགས་རོགས་བྱེད་ལབ་ནི་ཞུ་ཡ་ཡིན་ར། དཔེ་ད་ལྟ་ཨོ་ཕར་སྒང་ལ་དཔེ་ཡག་པོ་འགྲོ་བསྡད་ཤག་ང་ཨ་ནི་ད་ལྟ་ཕར་སི་ཊའིམ་ཉོས་ཡིན་ར། དཔེ་སྙིང་རྗེ་མོ་རོ་ཞིག་འདུག་ད་ཨར་པ་ནི་ག་ཅིག་ད་ཨེབ་སི་ལྟ་ར་སྙིང་རྗེ་མོ་རོ་འདུག་ར། འོ་དེ་ང་ཨར་པ་ནི་ནས་ཊ་རའི་བྱས་ཡིན་པ། ཨ་ནི་ཚང་མ་ལོ་ལྷན་རྒྱས་ཚོ་བུ་མོ་ཡིན་ན་ཡང་ཚང་མ་ཨར་པ་ནི་ནས་ཊ་རའི་བྱེད་རོགས་བྱེད་ལབ་ནི་ཞུ་ཡ་ཡིན་ར། བུ་ཡིན་ན་ཡང་གྱོན་ན་འགྲིག་ཤག་ལབ་ནི་ཞུ་ཡ་ཡིན། དེ་སྙིང་རྗེ་མོ་འདི་འདུག་ཚང་མ་སྟོན་ད་ལོ་རྣམ་པ་ཚོ།